རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། པཱ་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་པཱ་ལགས་ང་གཉིས་ག་ལབ་དགོས་རེད། འདི་ལབ་དགོས་བསམས། ཨ་ནི་ཁ་སང་པཱ་ལགས་ང་གཉིས་ཡོད་ར། སྤོན་ཊ་ལ་བུད་མེད་སྟོན་ག་འགྲོ་ཡིན་པ། བུད་མེད་ལེན་ག་འགྲོ་ཡིན་ཡོ། ལེན་ག་འགྲོ། ཨ་ནི་དེ་ནས་དེ་ད་GCM་ད་ལྟ་ཊོར་ན་མེན་ཊི་འདི་ག་རེ་སྤོན་ཊ་ལ་འཚོགས་ཡ་ར། འཚོགས་ཡ་ར་མིན་སི་ད་སྤོན་ཊ་ལ་རྩེ་ཡ་ར། འོ་འདི་གི་ག་ལབ་དགོས་རེད་ད། རྩེད་ཐང་། རྩེད་ཐང་འདི་ཡོད་ར། ཐང་ཅིག་ཡོད་མ་རེད། ཝེ་ནུ། ཐང་འདི་ག་འདྲས་ཤིག་འདུག་ད་སྙིང་རྗེ་མོ་ག་འདྲས་བཟོས་ཡོད་མེད་དེ་འདྲས་སྟོན་དགོས་བསམས་ཁྱེད་ཚོ་ལ་ཡ། ད་འཆར་གཞི་ད་ཡོད་མ་རེད་ད། ད་ག་སེ་ཕར་འགྲོ་ར། ཨ་ནི་པཱ་ལགས་ལྟ་ག་འགྲོ་བཞག་དགོས་རེད་ས། ཨ་ནི་འོ་འདི་བཟོས་བཞག་ཡིན་པ། དེ་ག་ལ་ངས་ཡ་ཅིག་ཁ་པར་ངས་ཅིག་ཕོན་འདི་ཡང་ཁྱེར་ཡོད་མ་རེད། པཱ་ལགས་ཅིག་ཁྱེར་ཡོད་ར། པཱ་ལགས་མ་བཟོས་ཡིན་པ། པཱ་ལགས་ཁ་པར་དེ་ན་བེད་སྤྱོད་བཏང་ནི་ད་ག་རང་བཟོས་ཡིན་པ། འོ་འདི་ཡི་ཨ་ནི་ད་པཱ་ལགས་ནི་ང་བཏང་གི་ར་ཡག་པོ་ད་མཐོང་གི་མི་འདུག་སེའུ་ད་མི་འདུག་ཁ་ལ་ད་གཅིག་གི་གཅིག་བཏང་དུས་ཙམ་པ་ཡག་པོ་མི་འདུག་ཡང་ཡག་པོ་མི་འདུག་ཡང་པཱ་ལགས་ཅིག་ཕོན་ན་མཉམ་སྤྱོད་བཏང་གི་མེད་ད། པཱ་ལགས་ཀྱིས་ཡང་གད་མོ་ཤོར། པཱ་ལགས་ཅིག་ཕོན་སྡུག་ཅག་རེད་ལབ་མི་ད་གི། གཅིག་གི་གཅིག་བཏང་སོང་ཡང་སེའུ་བརླག་གི་འདུག་སེའུ་ཡོད་གི་འདུག་འོ་འདི་གི་ཡག་པོ་ད་ད་ངེད་ནས་ངེད་ཀྱི་ཐང་ག་འདྲས་ཞུ་མེད་ཡོ། སྙིང་རྗེ་མོ་རུ་བཟོས་ཤིག་སྔོན་མ་ཡིན་ན་སློབ་གྲྭ་འདི་འདི་སློབ་གྲྭ་ར་ད། ངས་ནི་སྤོན་ཊ་གྷ་རའུན་ཌི་ཁོ་རང་ཡོད་ར། ཐང་སྤོན་ཊ་ཅིག་ཐང་ཡོད་ར། འོ་འདི་ལ་རེད་བསམ་ས། རྐང་རྩེད་སྤོ་ལོ་འདི་མར་འདུག་ཡོད། ཡིན་ནའི་ཡང་སློབ་གྲྭ་ཆེ་ཡོད་ར། སྤོན་ཊ་ཅིག་སློབ་གྲྭ་འདི་ཡང་ད་ཉེ་ཆར་རང་སྒོ་རྒྱག་ས། འོ་འདི་སློབ་གྲྭ་འདི་ལ་རེད་ཤག་ད་ལྟ་སྒོ་རྒྱག་མ་རེད་ད། སྒོ་རྒྱག་འདི་སྒོ་རྒྱག་ས་རེད། ཆེ་འདི་སློབ་གྲྭ་ཆུང་བ་ད་ཡོད་ར། སློབ་གྲྭ་ཆེ་འདི་སྒོ་རྒྱག་ཡིན་པ། འོ་འདི་སློབ་གྲྭ་ཆེ་ལ་རེད་ཤག་འོ་འདི་གི་ཡོད། སློབ་ཕྲུག་དགེ་རྒན་དང་སློབ་ཕྲུག་ཚང་མ་ཡང་གཉིས་ལ་དབྱེ་བ་ཅིག་ཡང་མིན་ན་མ་སུ་རི་ཡང་མིན་ན་འདི་ཧ་པ་པུར་ལ་བཏང་ས། དབྱེ་བ་ཅིག་བཏང་ས་ནི་འོ་འདི་རེད། སློབ་གྲྭ་ཆུང་བ་ད་ཡོད་ད། ཆེ་འདི་ད་སྒོ་རྒྱག་ས། འོ་འདི་ལ་སློབ་གྲྭ་ཆེ་ཡོད་ཅིག་གྷ་རའུན་ཌི་ཡོད་ར། ཐང་ཅིག་ཡོད་མ་རེད། འོ་འདི་ལ་རེད་ཤག་ཨ་ནི་ད་ཁྱོད་ཚོ་ལ་སྟོན་རྒྱུ་འདི་རེད་ཤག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 ་པཱ་ལགས་ཅིག་ལབ་ཡོད། ང་དང་ཁྱོད་ལ་ལབ་སོང་ད་རང་འགྲིག་ཡོད་མིན་ལབ་ཡ་མི་འདུག་ཨ་ལེ། ཡ་ཡ། ཨ་ནི་ད་རང་ཡིན། ཨ་ནི་སྟོན་རྒྱུ་སྟོན་རྒྱུ་བྱུང་ར། རེད། མ་རེད་པ་ལ། རེད་རེད། ཨ་ནི་སྨན་ཁང་སྨན་རྩིས་ཁང་སྟོན་ག་ལེན་པ་ཨམ་ད་ད། ཨམ་ཞིམ་ཡོད་དཀར་ཆ་རེད་ཤི་ནི་ཡང་ད་ཚོད་མི་འདུག་དེ་ཨམ་པཱ་ལགས། པཱ་ལགས་ཨིན་ཤི་དི། ཨམ་ས་ག་ལེན་ཟེར་རེད། ཨམ་ས་ག་ལེན་ཟེར་ལ། ངས་ཨམ་ས་ག་ལེན་ཟེར་རེད། ཨམ། ཙམ་ནས་བུད་མེད་ལེན་ག་ལེན་པ་འོ་དེ་ཞོ་ད་ཨམ་སྙིང་ཆུང་ད། རེད་རེད། ར་པཱ་ལགས། གང་དེ་ཚོ་རྒྱག་ལས་ཨམ་དེ་ཚོ། ཨམ་དེ་ཚོ་རྒྱག་ལས། པར་ཡང་རྒྱག་རེད། པར་ཡང་རྒྱག་པར་རྒྱག་དེ་ལས། ཨམ་ནེམ་དུ་པར་རྒྱག་དེ་ལས། ཡ་ཡ། སྨན་ལེན་ས་ཡིན་པ། དེ་བུད་མེད་ལེན་ག་ལེན་པ། སྨན་ལེན་སོང་ལས། སྨན་ལེན་ག་ལེན་པ་ཚ་བ་ཚ་དྲགས་འདུག་ཡོ། ཡོད་ཚ་བ་འདུག་འདི། ཨམ་ཀོན་ཁྱི་གི། པཱ་ལགས་ཨམ་ཀོན་ནི་ཁྱི་འགྲོ་ནང་ལ། དཀར་ཆ་ཨམ་ཞིམ་པོ་རེད་ཡིན་པ་ལ། འདི་གི་ད་ཆ་ལས་ཀ་ཡོ། སྨན་ཁང་ནང་ན་བུད་མེད་ལེན་ག་ལེན་ཡོ། སྨན་རྩིས་ཁང་ལ། བུད་མེད་ཟེར་བ་རང་དེ་ཨམ་ད་ད། ཨམ་ད་པཱ་ལགས་ལེན་པོ་བེད་དུ། ཨམ་ད་པཱ་ལགས་ལེན་པོ་དུ། ཨམ་གང་ཚོ་ཐེ་བ་ཞུ། ཨ་ལེ། ད་འགྲོ་ཡ་ཡིན་ར་པཱ་ལགས། ཨམ་བིད་ཨམ། དཀར་ཆ་ཨམ་ཟ་ནི་དྲུག་དང་ང་། ཡ་ཧོ་ཡ་བོར་ཏོ་ཡུ་ཀི་ཨམ་ཟེར་ར། བོར་ཏོ་ནི་ནི་བར་དཔེ་མང་པོ་ཡོད་དོང་ལ་ཡ་མང་དྲགས་གེ་སར། བོར་ཏོ་ཡིན་ལས། ཏེ་ཤ་ཡིན་པ་བའི། ཏིས་ཀོ་པཱ་ལགས། ཨམ་དེ་ལ་ཡ་ཕེ་མང་པོ་འདུག My dad. Yes. དེ་ལ་དེ་ཀ་གོ་ཟུར་ཡག་ཡག་པོ་མཐོང་གི་འདུག་ཨ་ན་འུ་ཤ། ད་འགྲོ་ཡིན་ད། ད་འགྲོ་ཡིན། ད་ལས་ཀ་ཆ་ཚང་གྲུབ་ས་པ་ལ། ལས་ཀ་གང་གོ་རེ་ཤི། དེ་མ་གཞི་ཞོགས་ཀའི་རང་ནས་རྟགས་མཚན་ཡག་པོ་བསྟན་སོང་། ཡ། ཚང་མ་དེ་ཡང་ཏག་ཏག་རག་སོང་། པཱ་ལགས་ངོ་མ་ཤེས་ནས་ལག་པ་ཐེབས་ཐེབས་རྐྱང་ལ་བའི་འགྲོ་ལེ། ངོ་ཤེས་གི་ཁོ་མཐོང་མི་འདུག་ཁོ་ངོ་ཤེས་མི་འདུག་ཨ་ནི་ངོ་ཤེས་ཀྱི་ཡོད་པཱ་ལགས། ངོ་ཤེས་ཀྱི་ཡོད་ཨ་མོ། ཨ་ལེ་ལག་པ་ཐེབས་ཐེབས་རྐྱང་བའི་ནི་ཅི་སྟེ་བའི་འགྲོ་ལེ། ད་འགྲོ་དུས་ཡོད། པཱ་ལགས་ནི་སྤོན་ཊ་སླེབས་ཡོད་རེད་ཡོ། པེ་པེ་པེ་ས་ད། ད་ལེས། སྙིང་རྗེ་སློབ་གྲྭ་རྙིང་པ་འདི། སློབ་གྲྭ་རྙིང་པ་ལས་སྤོན་ཊ་སློབ་གྲྭ་ཆེ་འདི་རེད་ཡ་འདི། ད་སམ་བྷོ་ཊ་མ་རང་ད་སློབ་གྲྭ་མི་ཡག་བན་ཆི་སར། ད་GCM་དེ་ལ་ཚོད་ད་ག་ས་ད་ག་ལེན་པ་པ་ལ་ང་ནི། ཊི་ཀེ་ཊི་བཏོན་ནས་དེ་བཏོན་ཡ་རེད་ཤི་ཤི་དེ་ལ་ཡོ། དེ་ལ་བཏོན་ཡ་རེད་ཤག་ཡག་པོ་བཟོས་ཤི། དེ་ཨོ་ཕིས་རེད། ཉི་མ་སློབ་གྲྭ་ཡོད་དུས་ཙམ་པ་ཡ། ཨོ་སློབ་གྲྭ་ཡོད་དུས་ཙམ་པ་སློབ་གྲྭ་གི་ཡིག་ཚང་དང་། དེ། ཨ་ནི་སློབ་གྲྭ་དེ་དང་སློབ་གྲྭ་དེ་ནི་ང་ཚར་དང་ཡོ། ནི་ཟླ་བ་ནི་ཊེ་ནིང་འདུག་ཡོ་ང་ཚོ་བཏང་གི་ད་དེ་ལ་འོ་ཟླ་བ་གཉིས་དེ་རེད། ཟླ་བ་གཉིས་ཕལ་ཆེར་ཟླ་བ་གཉིས་འདུག་རེད། འོ་འདི་གི། ཡག་པོ་ཡག་པོ་བཟོས་ཤི་སྙིང་རྗེ། ལ། ད་ལྟ་དེ་ངོ་ཤེས་པ་ཅིག་ཐུག་ཙང་འདི་སྐད་ཆ་བཤད་ནི་ཁྱོད་དེ་ཤི། དེ་སྙིང་རྗེ་མོར་ཀམ་པེ་ཤན་འགྲོ་ལ་འདི་གི་འདི། སྙིང་རྗེ་ད་སློབ་གྲྭ་འདི་སྒོ་རྒྱག་ས་ར་ཡོད་མ་རེད་ད། འདི་སློབ་གྲྭ་ཆེ་ལ་རེད་ཤི་ཡ། GCM་ཚོས་འདི་སློབ་གྲྭ་ཆེ་ལ་ངས་ནི་ཐང་ལ་རེད་བསམ་ས། ཐང་ལ་མ་རེད་ཤག་སློབ་གྲྭ་ཆེ་ཡ་ཅི་དེ། འདི་སྙིང་རྗེ་མོ། འདི་ལ་ང་ཚོ་པར་འདུག་རྒྱག་ཅི་ཡ། མང་པོ་དེ་དེ་ཡོད་མ་རེད། ཟླ་བ་གཉིས་དེ་རེད་ཡ་དེ་དེ། དེ་དང་ཐང་འདི་ནང་ལོགས་གཏོང་དེ་སྐོར་ད། ཅི་ལྟ་ག་ལི་ར་ཡུ་མེ་གང་ཞིག་ར་པ་ལ། སྙིང་རྗེ་ས་དེ། ལ་པ་ལ་དང་ལ་དང་སྙིང་རྗེ་ཟེར། ཨ་ནི་ད་ཧ་ད་GCM་འགོ་བཙུགས་ར། GCM་རྩེ་ས་དེ་ལ་རྩེ་ཡ་རེད་ཡ། སྤོན་ཊ་ག་ཅི་སློབ་གྲྭ་ཆེ་ཡོད་ར། འོན་ཏེ་ཅི་གྷ་རའུན་ཌི་དེ་ལ་རྩེ་ཡ་རེད་ཤི། དེ་ད། དེ་འདྲ་ཡག་པོ་བཟོས་ཤི། པ་ལ་ལ་སྟ། ག་རུ་སྤ་ལ་མི་འདུག་པ་ལ་ཨ་མ། དང་པོ་ནས་དེ་དེ་ས། དང་པོ་དེ་དེ་ས་ལ་ས། དང་པོ་ནས་སི་སྒྲུབ་བྱེད་ས་ན། པ་ལ་ལས་ར་ཡིན་ནི་མ་ར་ནི། ད་ཧ་མ་ས་ལས་ར་ཡིན་མེད་ཡ། ཅི་ན་ཡ། ཕ་ལོ་ཁྱེར་ད་འུ་ས་ལ་འོན་དེ་གི། ཨོ། ཕ་ཐག་དེ་རེད་ཤི། དེ་ནས་ད་ཡག་པོ་བཟོས་ཤི། ད། ཊིམ་ནེ་པཱལ། ས་སྐྱ་FC་པུར་ཝ་ལ། ལམ་སེ་ས་སྐྱ་FC་པུར་ཝ་ལ་དེ་ག་འགྲོ། ཇེ་ཧོ་ལུས། པུར་ཝ་ལ། ས་སྐྱ་པུར་ཝ་ལ། ཨ་ནི། ཝཱ་ར་ཎ་སི། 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 ཝཱ་ར་ཎ་FC་ལ་ད་ང་ཚོ་ཝཱ་ར་ཎ་སི་པུ་མིན་སི་སློབ་ཕྲུག་དེ་ཚོ་ཅ་ག་ལི་ར། དེ་སྟེ་བརྩེ་བ་ཡོད་ར། ལོ་བཞི་དེ་ར་ད། ད་ལོ་བཞི་ད་དུ་མ་ར་སྙིང་རྗེ། ཝཱ་ར་ཎ་སི་བྱེད་ས་གཞན་པ་ད་སྙིང་རྗེ། ད་དེ་མ་ད། ཝཱ་ར་ཎ་སི་བྱས། ཨ་ནི་ས་སྐྱ་FC་པུར་ཝ་ལ་བྱས། ཨ་ནི་ང་རང་སྐྱེས་ས་ཅིག་ཡོད་ར། གཞན་པ་དེ། ཆོས་འཕེལ་གླིང་FC། ག་རེ། ཆོས་འཕེལ་གླིང་FC། ང་སྐྱེས་ས་འདི་ར་ད། ཆོས་འཕེལ་གླིང་ཨ། དེ་ལ་སུ་སྐྱེས་རེད་པ་ལ། ལྷ་འཛོམས། ཨོ། ང་ད་ག་རང་ལ་སྐྱེས་རྒྱུ་ཡོད། ང་དེ་ལ་སྐྱེས་རེད། སློབ་སྦྱོང་བྱེད་ས་ཝཱ་ར་ཎ་སི། མིན་སི་ད་སློབ་གྲྭ་རྗེས་ལ་ཡོད། བྱས་ཨ་ནི་ཡང་ད་བསྡད་ས་ས་སྐྱ་FC་པུར་ཝ་ལ། ཨ་ད་ལྟ་ལས་ཀ་བྱེད་ས་ཨུ་རི་ས་ཕ་ལ་སི་ཐ་དེ་དང་འདི། ཇེ་ཧོ། ཇེ་ཧོ་ལ་སི། པ་ལས་དེ་ལས་ཀ་བྱེད་ནས་ཨོ་སི་དེ་ར་པ་ལ། ཆོས་འཕེལ་གླིང་ཇེ་ཧོ། དེ་འགྲིག་འགྲིག་ཨ་ནི་ཡ་ཡ་ཨ་ནི་ཚང་མ་ད་གཟིགས་ཡིན་གྱི་རེད་ཡ། སེའུ་ད་ཡག་པོ་ཆགས་མི་འདུག་ངས་ལྟ་ན་ཡ་སེའུ་ཆགས་མི་ཡོད་ར་སུ་ཡ། ཨ་ནི་ད་རང་མཚམས་བཞག་ཡིན་ར་པ་ལ། ཨ་ནི་ད་རང་ཡིན་ད་པ་ལ་གཅིག་ལ་ཡོད། ད་འདི་རེད། རྩེ་ས་GCM་རྩེ་ས་གི་འདི་ཡོད་ཝེ་ནུ་འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ད་ལྟ་སྤྱན་འབུལ་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་མི་འདྲ་མི་འདྲ་ཡང་བསྐྱར་ཡང་བསྐྱར་ཨ་ནི་བི་ཌིའོ་བསྐུར་ཡ་གི་རྩིས་གཞི་འདུག་ངས་འདུག་མི་ད་ལྟའི་ཙམ་པ་དང་འོ་འདི་ཨ་ནི་རྣམ་པ་ཚོ་ཨ་ནི་འདི་ཡག་པོ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཡ་ཡ་ཨ་ནི། གནང་འགྲོ་ན་ཤེར། ལའིཀ། ཤེར། ལའིཀ། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་བརྙན་ཐུང་ཨ་ད་འགོ་ནས་མང་པོ་བཟོས་བཟོས་བྱས་ཡོད་ར། ད་འགོ་ནས་མང་པོ་ལེན་རེད། ཨ་ནི་ད་རང་ཡིན། ཡ། བཱའི་བཱའི། བཱའི་བཱའི།